ཨོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། གསན་གསན་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། 2026་སྤྱི་ཟླ་6་པའི་ཚེས་18་རེད་དེ་ཤག་ད་རིང་ངས་གོ་ཡ་དེ་ཁྱུག་ཙམ་ཞིག་མཐོང་སོང་། དེ་ཨིང་ལན་བོད་རིགས་ཚོགས་པ་ནས་འགོ་བཙུགས་པ་མིན་འགྲོ་བསམ་སོང་། དེ་བོད་ཀྱི་སྐད་ཀྱི་ཐོག་ལ་སྐད་ཡར་རྒྱས་འགྲོ་དགོས་ཀྱི་ཡོད་པ་ཐོག་ལ། ཨ་ནི་མི་ཚང་གི་ང་ཚོའི་ཁྱིམ་སྤུ་གུ་ཆུང་ཆུང་དེ་ཚོ་སྤུ་གུ་ཆུང་བ་དེ་ཚོ་རིགས་བོད་སྐད་སྦྱང་དགོས། བོད་སྐད་བསླབ་དགོས་ཀྱི་ཡོད་པ། ཨ་ནི་ཕ་མ་དང་མི་ཚང་བརྒྱུད་དེ་བསླབ་དགོས་ཀྱི་ཡོད་པ། དེ་འདྲའི་ཐོག་ལ་བགྲོ་གླེང་ཡག་པོ་ཞིག་གནང་སོང་། ད་ཕ་མ་བསླབ་ཐུབ་མཁན་ཡོད་རེད། བསླབ་མ་ཐུབ་མཁན་ཡོད་རེད། སྤུ་གུ་བྱེད་འདོད་ཡོད་མཁན་ཡོད་རེད། བྱེད་འདོད་མེད་མཁན་ཡོད་རེད། ད་དཀའ་ངལ་མང་པོ་ཞིག་འཕྲད་དགོས་རེད། ལྟེ་བ་དེ་ང་ཚོ་ཁོར་ཡུག་དེ་ཡག་པོ་རང་ཡོད་མ་རེད། ཁོར་ཡུག་ཤུགས་ཆེན་པོ་ཡོད་མ་རེད། ཨིང་ལན་བོད་རིགས་ཚོགས་པས་1960་དང་70། 80་དེ་བ་བོད་པ་དེ་ཨིང་ལན་ཡོད་པ་དེ་ལས་དེ་དུས་དཔེ་ཉུང་ཉུང་རེད་བ། ད་དེང་སང་ཧ་ཅང་གི་མང་རུ་ཕྱིན་ཡོད་དེ། ཡིན་ནའི་ད་དུང་མི་འབོར་དེ་ཆེན་པོ་མེད་ཙང་ཁོར་ཡུག་དེ་ཧ་ཅང་གི་ཡག་པོ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ལ་དཀའ་ངལ་ཅིག་འཕྲད་ཡོད་རེད། སེམས་ཤུགས་མེད་པ་དེ་འདྲ་ད་མ་རེད། ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་འདུག་ཟེར་དུས་ཙམ་པ་སྐད་གཅིག་པོ་མ་རེད་ད། ངོ་མ་1959་ལ་བོད་གཞུང་ཟེར་མཁན་དེ་རྒྱ་གར་ལ་བཙུགས། ཆོས་དང་རིག་གཞུང་ཟེར་མཁན་དེ་བོད་ཀྱི་རྒྱུ་མཚན་དེ་ཆོས་དང་རིག་གཞུང་དེ་ཞེ་པོ་ཅིག་གལ་ཆེན་པོ། རྒྱལ་རབས་ལོ་རྒྱུས། བོད་རྒྱལ་ཁབ་དེ་རྒྱ་གིས་ཟས་ནས་རྩ་མེད་བཏང་ཡག་གི། བོད་དེ་རྒྱ་མི་རྩ་མེད་བཏང་ནས་བོད་དེ་རྒྱ་མི་ལ་བསྒྱུར་ཡག་གི་འཆར་གཞི་དང་རྣམ་འགྱུར་དང་འཆར་གཞི་རྩ་མེད་བཏང་གི་ཡོད་པ། དགོན་པ་སྟོང་ཕྲག་མང་པོ་གཏོར་ཡོད་པ་དང་། མི་ས་ཡ་མང་པོ་བསད་ཡོད་པ་དང་། སྒོ་ཕྱེ་མཁན་དེ་ཚོ་མང་པོ་ཅིག་མེད་པ་བཟོས་པ་དེ་ཚོ་ལོ་རྒྱུས་དེ་ཚོ་ཆ་ཚང་བསླབ་དགོས་པ་རེད། བོད་རྒྱལ་རབས་དེ་ཚོ་ཆ་ཚང་བསླབ། དེ་ཚོ་བསླབ་པ་ཡིན་ན། དེ་ཚོ་བསླབ་པ་ཡིན་ན་ང་ཚོ་རྒྱ་གར་ལ་གཞུང་ཟེར་མཁན་དེ་ག་རེ་བྱས་ནས་བཙུགས་དགོས་ཡོད་རེད། གཞུང་ཟེར་དེ་གི་ལས་འགན་དེ་ག་རེ་རེད། ང་ཚོ་བོད་པ་ཚང་རྒྱ་གར་ལ་ཡོང་དགོས་ཡ་དང་ཕྱི་རྒྱལ་ལ་ཡོང་དགོས་ཡ་རྒྱུ་མཚན་དང་པོ་དེ་ག་རེ་རེད། གལ་ཆེ་ཤོས་དེ་ག་རེ་རེད། དེ་ག་དུས་འགོ་བཙུགས་པ་རེད། དེ་སྔོན་ལ་ཡོད་རེད་ཡོད་མ་རེད། ལོ་སྟོང་ཕྲག་མང་པོ་བོད་དེ་ག་འདྲས་སེ་གནས་ཡོད་རེད། རིག་གཞུང་ག་འདྲས་ཡོད་རེད། དེ་ཚོ་བསླབ་དགོས་རེད་བ། དེ་ཚོ་བསླབ་སོང་ན་སྤུ་གུ་དེ་གི་དོ་སྣང་ཆེན་པོ་ཅིག་སྐྱེ་ཡོང་གི་རེད། དོ་སྣང་འདྲ་མི་འདྲ་གི་བོད་ཀྱི་སྨན་གྱི་ཐོག་ལ་སྐྱེ་ཡོང་གི། བོད་རྒྱལ་རབས་ཀྱི་ཐོག་ལ་སྨན་སྐྱེ་གི། འགྲོ་བ་མིའི་གི་ཐོབ་ཐང་ལ་སེམས་ཤུགས་སྐྱེ་ཡོང་གི་རེད། རང་དབང་གི་ཐོག་ལ་སེམས་ཤུགས་སྐྱེ། རང་བཙན་གྱི་ཐོག་ལ་སེམས་ཤུགས་སྐྱེ་ཡོང་གི་རེད། དེ་འདྲ་སྐྱེས་པའི་ཐོག་ནས་ཨ་ནི་པ་ཕ་དང་ཨ་མ་ཡོང་ས་དེ་བོད་ཟེར་ས་དེ་ནས་ཡོང་གི་རེད། ཨ་ནི་བོད་ཟེར་མཁན་དེ་མེད་པ་ཡིན་ན་ཨ་ནི་བོད་དེ་ཤི་ཡ་རེད། རྒྱ་གི་ཐོག་ནས་ཤི་ཡ་རེད། བོད་དེ་གནས་མ་ཐུབ་པའི་གི་བཟོ་མཁན་ཅིག་ཡོད་རེད་པས། དེ་ཡོད་པ་རེད་བ། 100%་གི་ཐོག་ནས་རྒྱ་མི་གིས་བོད་དེ་བསུབ་ཡས་དང་བོད་མེད་པ་བཟོས། བོད་རྒྱ་མིའི་ཁོངས་རེད་ཟེར་བྱས་ནས་ལབ་ནས་བོད་དེ་རྩ་མེད་བཏང་གི་ཡོད་རེད། དེ་ཚོ་བསླབ་དགོས་རེད་བ། དེ་ཚོ་གལ་ཆེ་ཤོས་དེ་རེད། གལ་ཆེ་ཤོས་ཀྱི་ནང་ནས་ཆེ་ཤོས་དེ་བོད་ཀྱི་ལོ་རྒྱུས་རེད། བོད་དེ་བོད་ལ་གནས་དགོས་ཀྱི་ལོ་རྒྱུས་རེད། བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཟེར་མཁན་དེ་གནས་དགོས་ཀྱི་ཡོད་པ། ཤི་ཡ་མེད་པ། དེ་ལ་བདག་པོ་མ་བརྒྱབ་ན་ཤི་གི་ཡོད་པའི་ལོ་རྒྱུས་འདི་ཆ་ཚང་བསླབ་པ་ཡིན་ན། ཨ་ནི་ཁོ་བོད་ཡིག་སྦྱང་དགོས་ཡོད་པའི་རྒྱུ་མཚན་དེ་ཧ་གོ་རེད་བ། བོད་ཡིག་སྦྱང་བོད་ཡིག་སྦྱང་ཟེར་ལབ་པ་གཅིག་པོ་གིས་ཕན་ཐོགས་མི་ཡོང་བསམ་གི། འོ་དེ་འདྲའི་རེ་ཅིག་ལ་བཞག་བཞག་ན་ཡང་མང་དྲགས་ན་མི་དགའ་པོ་ཉན་གི་མ་རེད་བ།